འོ་ད། Okay, very good. ལགས་སོ། རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། གུས་མོ་བོད་ལུགས་སྨན་པ་རྗེ་བཙུན་འཆི་མེད། ཨ་ནི་དེ་རིང་ངས་འདི་རྣམ་པ་ཚོ་ལ་ཐད་གཏོང་ཅིག་ཡོ་ག་ཐད་གཏོང་ཅིག་ཞུས་ན་བསམ་སོང་། དེ་རིང་ང་དེ་ལ་ཡ་བོ་སི་ཊོན་གྱི་ས་ཆ་ལ། ཨ་ནི་ཉི་མ་གཅིག་གི་རིང་ལ་བོ་སི་ཊོན་ལ་ཅིག་བཅར་དགོས་ཡས་བྱས། ཨ་ནི་འདི་བྱས་རྗེས་དེ་རིང་དེ་བཅར་བའི་ཞོར་ལ་ཨ་ནི་དེ་ལ་ཡ་ཁོར་ཡུག་གཙང་མ་བྱས། ཨ་ནི་གནམ་གཤིས་ཡག་པོ། ཡུལ་ལྗོངས་སྐྱིད་པོ་བྱས། ཨ་ནི་དཔེ་མ་སྲིད་ཀྱི་ཁམས་ས་ཆ་ཚང་མ་གཙང་མ་དེ་ཡག་པོ་ཞེ་པོ་ཅིག་འདུག་ད་དངོས་གནས་བྱས་ན་ཡོ་སེང་གེ་འདུག་བས། ལའང་འདི་བྱས་རྗེས་ཨ་ནི་རྣམ་པ་ཚོ་ལ་ཅིག་ཡོ་ག་ཅིག་ཐད་གཏོང་ཞུ་ཡས་འདོད་པ་བྱུང་སོང་། དེ་རིང་འདི་ཡོ་ག་འདི་ད་གཙོ་བོ་སོ་སོ་རང་གི་འཕྲོད་བསྟེན་དང་ཨ་ནི་མི་གཞན་གྱི་འཕྲོད་བསྟེན་རང་གཞན་གཉིས་ཀ་གི་འཕྲོད་བསྟེན་ལ་ཡང་ད་ཅིག་ཐུགས་ཕན་ཅིག་གསོས་ཀྱི་རེད་བ། འོ་འདི་བྱས་ནས་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཅིག་འདུག་བྱས་ཞུ་ཡས་འདོད་པ་བྱུང་སོང་། ད་རྣམ་པ་ཚོ་གི་སྒྲ་འདི་གསལ་བོ་གསན་གྱི་ཡོད་ན་མེད་ན། གསན་གྱི་ཡོད་ན་འདུག་གསུང་རོགས་གནང་། མེད་ན་ཡང་གསན་གྱི་མི་འདུག་གསུང་རོགས་གནང་། དེ་བ་དེ་འདྲ་ངོ་དེབ་ལ་ཐད་གཏོང་ཨ་ནི་ཕེབས་ལ་གཟིགས་མཁན་ཕེབས་ཡོད་ན། གསན་གྱི་འདུག་བས། གསན་གྱི་འདུག་བ། ཡ་ཡ། ཨོ་ཁེ། ཕལ་ཆེར་ད་འདི་གསལ་བོ་གསན་གྱི་ཡོད་ས་རེད། འདི་ཞུ་ཡས་ཡིན། ད་དེ་རིང་གི་ངའི་ཡོ་ག་འདི་སྤྱི་བཏང་རྩ་བའི་ནམ་རྒྱུན་ང་ནིའུ་ཡོག་ལ་བསྡད་ཀྱི་ཡོད་རེད་བ་ལ། ནིའུ་ཡོག་ལ་ང་ཚོ་ཡོ་གའི་གི་འཛིན་གྲྭ་བདུན་ཕྲག་གཅིག་ལ་ཡ་ཚར་བཞི་རྟག་པར་ཡོད་རེད། གཟའ་ཟླ་བ་དང་ལྷག་པ། སྤེན་པ་དང་ཉི་མ་གཉིས་ལ་ད་ལྟའི་དུས་ཚོད་ལ་ད་ཡོ་ག་གི་འཛིན་གྲྭ་ཅིག་རྟག་པར་འགྲོ་གི་ཡོད་རེད། འདི་ལ་མི་ག་ལ་གང་འཚམ་ཕེབས་མཁན་ཡོད་རེད། ས་ཆ་ལ་དཔག་པས། ད་ཡིན་ན་ཡང་ངས་ནམ་རྒྱུན་ཡོ་ག་དང་འདི་ཚོའི་ཐོག་ལ་ཡ་ཐད་གཏོང་འདི་ལམ་རྐྱང་ལམ་རྐྱང་ཅིག་ཞུ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་འདི་ཅིག་ཡང་འཛིན་གྲྭ་ཚོགས་ཀྱིན་ཚོགས་ཀྱིན་ལ་རེད་བ། ཐད་གཏོང་དང་འདི་ཚོ་ཞུས་བསྡད་ན་ཡང་ཁོ་དུས་ཚོད་ཆ་ནས་རེད་བ། ང་ཚོ་ཡོ་གའི་འཛིན་གྲྭ་འདི་ནམ་རྒྱུན་ཆུ་ཚོད་1་མ་གཏོགས་མེད་དུས། ག་རེ་བྱེད་ཀྱི་འདུག་ཞུས་ན། མི་ཚོ་ཡང་ཕྱག་ལས་ལ་ཡོ་ག་རྩེ་ཚར་བ་དང་ནམ་རྒྱུན་སློབ་ཕྲུག་ཚོ་ཕེབས་མཁན་ཚོ་ཡང་ལམ་རྐྱང་ཕར་ཕེབས་དགོས་ཡས་དང་དེ་ནས་ཡང་ཅིག་ང་ཚོ་དུས་ཚོད་འདི་དཔེ་འདི་རེད་བ་ལ་རྩ་ཆེན་པོ་ཡིན་དུས། དུས་ཚོད་ཡོ་གའི་འཛིན་གྲྭ་འདི་ཆུ་ཚོད་1་མ་གཏོགས་ཡོད་མ་རེད། ཨ་ནི་འདི་ལ་ཡང་དེ་བ་ལ་ཡ་ཀེམ་ར་རྒྱག་མཁན་དང་འདི་འདྲ་མེད་དུས་ཁོ་སྐུ་ལས་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་ཡིན་དུས་ནམ་རྒྱུན་ངས་ཐད་གཏོང་དེ་འདྲ་ཞེ་དྲག་ཅིག་ཞུ་ཐུབ་ཀྱི་མི་འདུག་ཡང་ཡོ་གའི་གི་ཡང་དེ་འདྲ་བྱས་ནད་གཞི་ཁག་ལ་ཕན་པའི་གི་ད་ཡོ་ག་དེ་འདྲ་བཟོ་དགོས་བསམ་གྱི་འདུག་དེ་ཡང་དུས་ཚོད་ཀྱིས་མ་འདང་བ་དང་ཡང་ས་ཆ་གི་ནིའུ་ཡོག་འདྲ་བོ་ཡིན་པ་ཡིན་ན་ཅིག་ཏོག་ཙམ་ཅིག་ང་ཚོ་ཡིན་ན་ས་ཆ་འདི་དཔེ་གྲོང་ཁྱེར་ཡིན་ཙང་སྦུག་སུབ་དོག་པོ་ཞེ་པོ་ཅིག་ཡོད་རེད་བ། འདི་ཡིན་དུས་ཅིག་ལམ་རྐྱང་ལམ་རྐྱང་ཅིག་བཟོ་ཡས་དང་དཀའ་ངལ་དང་དེ་ཏོག་ཙམ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་འདི་ཡོང་གི་མི་འདུག་ཞུ་ཡས་ཡིན། དེ་ཡིན་ཙང་ད་དེ་རིང་ངས་དེ་ལ་ཞོར་ལ་གནམ་གཤིས་ཡག་པོ་དང་ས་ཆ་སྐྱིད་པོ་དང་ཁོར་ཡུག་གཙང་མ་ཡོད་དུས་ད་ཡོ་ག་ཟེར་ཡས་དེ་ག་དུས་རྩེ་བ་ཡིན་ན་ཡང་དངོས་གནས་བྱུང་ན་ཨ་ནི་ས་གཙང་ཞིང་ཡིད་དུ་འོང་བ་འདི་འདྲའི་དགོས་ཀྱི་ཡོད་རེད་བ་ལ། མཁའ་རླུང་དྭངས་མ། ད་དེ་རིང་དེ་ལ་ཆ་བཞག་ན་མཁའ་རླུང་འདི་ཚོ་གཙང་མ་བྱས་མཁའ་རླུང་དྭངས་མ་བྱས་དཔེ་མ་སྲིད་ཡག་པོ་ཞེ་པོ་ཅིག་འདུག་དེ་ང་རང་གི་འཕྲོད་བསྟེན་ལ་ཕན་ཡས་དང་ཨ་ནི་ལྷན་རྒྱས་ཚོ་ལ་ཡང་འདི་མཉམ་དུ་ལ་ཅིག་ཡོ་ག་རྩེ་བའི་ཞོར་ལ་ཅིག་སྤྱན་འབུལ་ཅིག་ཞུ་ཐུབ་ན་བསམ་སོང་། དེ་རིང་ངའི་ཡོ་ག་རྩེ་ཡས་དེ་གཙོ་བོ་དེ་ད་ཅིག་སྤྱི་ཡོངས་ཀྱི་ད་རེད་བ། ང་རང་ཚོ་ནམ་ཞག་རྒྱུན་དུ་ད་མི་ཚང་མ་གཟུགས་པོ་བདེ་བོ་མི་འདུག་ཐང་པོ་མི་འདུག་གཅིག་ན་གི་འདུག་གཉིས་ན་གི་འདུག་གསུམ་ན་གི་འདུག་གསུང་མཁན་དེ་ནད་གཞི་དེ་ད་ང་ཚོ་ལ་ཡ་ན་ཚ་ཟེར་ཡས་དེ་ལ་ཡ་ཁོ་ན་ཚ་མང་པོ་ཞེ་པོ་ཅིག་ནམ་རྒྱུན་གཟུགས་པོ་ནང་ལ་ཡ་རླུང་མཁྲིས་བད་ཀན་གསུམ་གྱི་གཙོ་བོ་བྱས་པའི་ནད་གཞི་མང་པོ་ཅིག་ང་ཚོའི་གཟུགས་པོ་ལ་ཡོང་བསྡད་ཀྱི་ཡོད་རེད་བ། ཁྲག་ཤེད་ལ་སོགས་པ་གཅིན་སྙི་གྲུམ་བུ་སྟོད་ན་ཡས་དེ་ནས་གཅིན་སྙི་ད་སྙིང་གི་ན་ཚ་ཁྲག་གི་ཚིལ་ལུ་ཨ་ནི་ཕོ་བ་ན་ཡས་ལ་སོགས་མང་པོ་ཅིག་ཡོད་རེད་བ། ད་སྤྱི་ཡོངས་ཀྱི་ད་ནམ་ཞག་རྒྱུན་དུ་ད་སོ་སོའི་གི་སྐུ་གཟུགས་ལ་ཡ་ཅིག་གཟུགས་པོ་འདི་བདེ་ཐང་ཅིག་དགོས་ཀྱི་ཡོད་ན་ད་ནམ་ཞག་རྒྱུན་དུ་ནས་ཟས་སྤྱོད་གཉིས་ཀྱི་ཐོག་ལ་སོ་སོས་དོ་སྣང་གནང་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དམིགས་བསལ་གྱི་ཞལ་ལག་རེད། དེ་མཉམ་དུ་ལ་ཡ་ཨ་ནི་ལུས་སྦྱོང་ཡོ་ག་དེ་འདྲ་རྩེ་གནང་ཡས་དང་ལུས་རྩལ་རྩེ་གནང་ཡས་ལ་སོགས་པ་དེ་གས་གནང་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད་བ། ན་ཚ་ཕྱེད་ཀ་ཅིག་ད་ལུས་རྩལ་དང་ད་ཡོ་ག་དང་དེ་འདྲའི་རིགས་དེ་གནང་ཐུབ་པ་ཡིན་ན་ཨ་ནི་དུས་རྒྱུན་དུ་ཅ་ལག་ཏུ་མ་སོང་ན་ད་ང་ཚོ་ཡིན་ན་མཁྲེགས་པོ་བཟོས་ནས་ཐང་དུ་བཏང་བྱས་ཨ་ནི་གཟུགས་པོ་བདེ་ཐང་ངང་ལ་ཡུན་རིང་པོ་གནས་ཐུབ་ཡས་དང་དེ་འདྲས་ལ་ཡ་ཐུགས་ཕན་གསོས་ཀྱི་རེད་བ། ཨ་ནི་ད་ལྟ་ན་ཚ་ག་རེ་ཡིན་ན་ཡང་ཡོ་ག་དང་དེ་ཚོ་རྩེ་གནང་ཐུབ་པ་ཡིན་ན་ལུས་སྦྱོང་དེ་ཚོ་རྩེ་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་ཡིན་ཙང་ཞུས་ཙང་ད་རིང་ངས་ཀྱིས་ད་རྣམ་པ་ཚོ་ལ་སྤྱི་ཡོངས་ཀྱི་བདེ་ཐང་སྤྱི་ལ་ཕན་པའི་གི་ཡོ་ག་ཅིག་ཡིན། དེ་སུས་རྩེ་གནང་ན་ཡང་འགྲིག་གི་རེད། བུ་ཕོ་བུ་མོ་ཁྱད་པར་མེད་པ་ལོ་རྒན་གཞོན་མེད་པ། ཨ་ནི་ཡང་ཡོ་ག་ཞེད་སྣང་ཚ་བོ་རིགས་དེ་ཚོ་རྩེ་བ་ཡིན་ན་མི་མང་པོ་ཅིག་གིས་ག་རེ་སྐུ་ངལ་དེ་ག་རེ་འཕྲད་ཀྱི་འདུག་ལབ་ན་ང་རྩེ་ཐུབ་ཀྱི་མི་འདུག་རྩེ་ཤེས་ཀྱི་མི་འདུག་གསུང་མཁན་དེ་འདྲས་ནམ་རྒྱུན་ངའི་སློབ་ཕྲུག་དེ་ཚོས་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཅིག་དེ་འདྲས་ཐད་གཏོང་དང་དེ་འདྲས་ཞུ་དུས་ཨ་ནི་ལས་སླ་བོ་སླ་བོ་དེ་ཚོ་ད་བསྟན་ཡས་འདྲ་བོ་ཅིག་མ་གཏོགས་ཡང་སྤྱིར་བཏང་ཡོ་ག་རྩེ་ཡས་ལ་ཡང་མང་པོ་ཞེ་པོ་ཅིག་ཡོད་རེད་བ། ལུས་སྦྱོང་ལ་ཡ་ད་རྩེ་སྟངས་རྩེ་ལུགས་མ་འདྲ་བ་མང་པོ་ཅིག་ཡོད་རེད། ཡིན་ན་ཡང་ང་ད་རེས་འདི་ལས་སླ་བོའི་གི་དེ་འདྲས་རེད་བ། ཡོ་ག་དེ་འདྲས་ཁ་ཤས་ཅིག་ཐུབ་པ་ལ་ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་ཡས་ཡིན། དེ་འདྲ་ཅིག་ཡིན། ད་ད་རེས་འདི་ཐད་གཏོང་འདི་ཡུན་རིང་པོ་ཅིག་ཞུ་མ་དགོས་བྱས་ཡང་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ངས་ད་དུ་བ་ལ་ཡ་ཆུ་ཚོད་ཕྱེད་ཀའི་ནང་ལ་ཚར་བ་ཅིག་ཐོག་ལ་ང་འདི་འབད་བརྩོན་ཞུ་གི་ཡིན། ལགས་སོ། ཨ་ལ་དང་པོ་སྔོན་ལ་ངས་མར་བསྡད་བྱས་རེད་བ། རྣམ་པ་ཚོ་ལ་ནམ་རྒྱུན་ ལྷན་རྒྱས་ཚོ་ཡོ་ག་ག་འདྲས་རྩེ་གནང་ཡ་ཡིན་ན་ཡང་ཞོགས་ཀས་འདུག་པ། ད་སོ་སོའི་གཟིམ་ཁང་ལ་ཡར་བཞེངས་པ་དང་ཨ་ནི་བྱུང་ན་ཆུ་ཚོད་1། ཨ་ནི་དེ་ནས་མ་བྱུང་ན་སྐར་མ་40། དེ་ནས་མ་བྱུང་ན་ཆུ་ཚོད་ཕྱེད་ཀ། དེ་ནས་མ་བྱུང་ན་སྐར་མ་20་དང་15་ཅིག་ད་སོ་སོའི་གི་རྩེ་གནང་། སོ་སོའི་དུས་ཚོད་བཟོས་མ་བཟོས་ཀྱི་ཁྱད་པར་རེད་བ་ལ། དུས་ཚོད་བཟོས་ན་ག་དུས་ནས་དུས་ཚོད་ཅིག་ཕར་སྟོན་ཐུབ་ཀྱི་རེད་བ། ཨ་ནི་འདི་སོ་སོའི་གི་ང་ཚོ་ཡིན་ན་ཁྲིམས་ནང་བཞིན་སོ་སོའི་གཟུགས་པོ་འདི་ལ་ལུས་སེམས་གཉིས་འདི་ལ་སོ་སོའི་གི་སྒྲིག་ཁྲིམས་བཟོས་བྱས་རེད་བ་ལ། ལུས་སྦྱོང་དང་ཡོ་ག་འདི་ཚོ་རྩེ་གནང་ཡས་འདི་ཚོ་གི་སྒྲིག་ཁྲིམས་འདྲ་བོ་ཅིག་བཟོས་གནང་བྱས་ཨ་ནི་སོ་སོའི་གི་རྟག་པར་ཅིག་རྩེ་གནང་ཐུབ་པ་ཡིན་ན་འདི་གོམས་འདྲིས་ཆགས་བྱས་ཨ་ནི་རྩེ་རྩེ་རྩེ་གནང་པ་ཡིན་ན་ཨ་ནི་ཉི་མ་ཅིག་ལུས་སྦྱོང་འདི་ཚོ་གནང་ཡས་མ་རག་པ་ཡིན་ན་ཨ་ནི་ཅིག་གཟུགས་པོ་སྐྱིད་པོ་མེད་པ་དེ་འདྲས་ཀྱི་ཆགས་ཡས་ཀྱི་ཚོར་བ་སླེབས་དེ་འདྲས་ཡོད་རེད། ཡོ་ག་རྩེ་དེ་ཉིད་དེ་ཚོ་ལ་རེད་བ་ལ། དེའི་ནང་བཞིན་རེད། རྣམ་པ་ཚོ་ཡང་ད་ལྷན་རྒྱས་ཚོ་ཐད་གཏོང་ལ་གཟིགས་གནང་མཁན་ཚོ་སོ་སོའི་གཟིམ་ཁང་ལ་བཞུགས་ནས་ལྷོད་ལྷོད་མ་བཞུགས་པ་བྱས་གཟུགས་སྐུ་གཟུགས་ལ་ཡ་འགུལ་སྐྱོད་དེ་ཚོ་ཡག་པོ་སྐྱོན་ཡས་དེ་ཚོ་དཔེ་གལ་ཆེན་པོ་རེད་བ། ཡ་ཡ་དེ་འདྲ་ཡིན་དུས་ད་ངས་མང་པོ་ཞུ་མ་དགོས་པའི་ཐོག་ནས་རེད་བ་ལ། ཨ་ནི་ང་རང་ཚོ་ད་དང་པོ་ག་ལེ་ག་ལེ་རིམ་པས་རིམ་པས་འགྲོ་ཡས་དེ་གལ་ཆེན་པོ་ཅིག་རེད། ཨ་ནི་དབུགས་དེ་ལྷོད་ལྷོད་བྱས་ནས་བཞུགས་རེད་བ། སྐུ་གཟུགས་ལྷོད་ལྷོད་བཞུགས། དཔུང་པ་གཉིས་དེ་ལྷོད་ལྷོད་བཞུགས། སྐུ་གཟུགས་སོ་སོ་ག་འདྲས་བསྡད་སྟངས་རེད་བ། བསྡད་གནང་བསྡད་ག་རེ་ཞུ་དགོས་རེད་ཞུ། ཀམ་ཕོར་ཊེ་བལ་ཟེར་དུས་ག་རེ་བདེ་བོ་ཡོད་ནས་འོ་འདི་བཞུགས་གནང་། དབུགས་དེ་རིང་པོ་ཡར་ལེན་རིང་པོ་མར་བཏང་རེད་བ། སེམས་པ་དེ་ལྷོད་ལྷོད་གནང་། སེམས་དང་གཟུགས་པོ་གཉིས་ཀ་སོ་སོའི་གི་མཉམ་དུ་ལ་ཡོད་པ་ཅིག་གནང་། ཡོ་ག་དེ་རྩེ་བའི་རིང་ལ་དམིགས་བསལ་གྱི་དབུགས་ལ་ཡ་དབུགས་སྦྱོང་དབུགས་ཀྱི་ཐོག་དབུགས་ཀྱི་རྒྱུ་བའི་གི་ཐོག་ལ་ཡ་དོ་སྣང་དེ་ཡག་པོ་ཅིག་གནང་རེད་བ། ཨ་ནི་རྐང་པ་དང་ལག་པ་གཉིས་ཕར་བརྐྱངས་ཚུར་བརྐྱངས་ག་བྱས་སེམས་པ་དེ་ཕར་ཚུར་བཏང་དབུགས་དེ་ལ་ཡ་དོ་སྣང་མ་གནང་པ་ཡིན་ན་ཨ་ནི་ལུས་སྦྱོང་དེ་ཡོ་ག་དེ་ཕན་གྱི་མ་རེད། དེ་འདྲ་ཡིན་དུས་དབུགས་ཀྱི་རྒྱུ་བ་དང་གཟུགས་པོའི་གི་འཁུར་སྟངས་རེད་བ། བསྡད་སྟངས་དང་འདུག་སྟངས་དེ་གས་དེ་ལ་ཡ་མཉམ་དུ་འགྲོ་དགོས་ཡས་དེ་ད་ཡོ་གའི་གི་གནད་འགག་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དང་པོ་མཇིང་པ་འདྲོང་པོ་གནང་། སྒལ་ཚིགས་འདྲོང་པོ་གནང་རེད་བ། དབུགས་ལྷོད་ལྷོད་གནང་། སེམས་པ་རྩེ་གཅིག་ཏུ་ལྷོད་ལྷོད་གནང་། དེ་ནས་དང་པོ་ང་ཚོ་ལུས་སྦྱོང་ནས་མར་ཕེབས་ཡིན། ཕྱག་གཉིས་དེ་ཕར་འདུག་སེ་ཁ་ཐུག་བརྐྱངས། གཤོག་པ་ནང་བཞིན་བརྐྱངས་རེད་བ། ཕྱག་གཉིས་དེ་གཤོག་པ་ནང་བཞིན་ཁ་ཐུག་བརྐྱངས། དེ་ནས་དེ་འདྲའི་སྔོན་ལ་ཡར་བ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། དེ་འདྲ་ཅིག་གནང་། དེ་ནས་ཕྱག་གཡས་གཡོན་གཉིས་དེ་ཕར་བརྐྱངས་རེད་བ། གཅིག་གཉིས། གསུམ། བཞི། ལྔ་ཅིག་གནང་། ནང་སྐོར་ལ་གཅིག་གཉིས། གསུམ། བཞི། ལྔ་དེ་འདྲ་ཅིག་གནང་། དེ་ནས་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་དང་10་དེ་འདྲ་ཅིག་གནང་། དེ་ནས་དབུགས་མར་བཏང་། དབུགས་ཡར་ལེན། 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 དེ་ནས་མར་འདུག་བྱས་དབུགས་མར་བཏང་བྱས་ལྷོད་ལྷོད་བཞུགས། ད་རེས་དེ་ལ་དབུགས་ཡར་ལེན། ཕྱག་གཉིས་གནམ་ལ་ཡར་ཁ་ཐུག་ཡར་བརྐྱངས། དེ་འདྲ་གནང་། དེ་ནས་ཕྱག་གཉིས་དེ་ལྷས་མ་སླེབས་པ་ལྟར་དུ་ཡར་བརྐྱངས་བྱས་ཁ་ཐུག་གནམ་ལ་ཡར་བརྐྱངས། མཇིང་པ་ཡར་བཀྱག་བྲང་ཁོག་ཡར་བཀྱག་ཡར་གནམ་ལ་ཁ་ཐུག་གཟིགས་བྱས་ཨ་ནི་ཡར་འཐེན་གནང་། ང་ཚོའི་གི་ཕྱག་གཡས་གཡོན་གཉིས་དེ་ཡར་པུལ་ཨབ་ཟེར་གྱི་རེད་བ། ཡར་འཐེན། རྐྱོང་ཤད་གནང་། ལྔ། བཞི། གསུམ། གཉིས་དང་གཅིག་ཨ་ནི་དེ་ནས་མར་ག་ལེ་འདུག་བཞག་ཡང་དབུགས་ཡར་ལེན། གནམ་ལ་ཡར་བརྐྱངས། ཕྱག་གཉིས་དེ་དབུགས་ཕར་བཏང་། ཨ་ནི་གཞོགས་གཡས་ཕྱོགས་ལ་གཅུས། གཡས་ཕྱོགས་ལ་འདུག་ཕར་གཅུས་བྱས། སྐུ་གཟུགས་དེ་དཀྱིལ་མ་རང་ལ་བཞུགས། ཕྱག་གཡས་པའི་གི་ལག་པ་གཡོན་པ་ཕྱོགས་དེ་ཕར་ཡར་ག་ཚོད་འཐེན་གནང་ཐུབ་པ་ཅིག་ཕར་འཐེན། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། དབུགས་ཕར་བཏང་བྱས་གཞོགས་གཡོན་ཕྱོགས་ལ་གཅུས། ཕར་འཐེན། གཞོགས་གཡོན་པ་ཕྱོགས་དེ་ཕར་གཅུས། ཕྱག་གཡོན་པའི་གི་ལག་པ་གཡས་པ་དེ་ཕར་ག་ཚོད་འཐེན་ཐུབ་ཐུབ་འཐེན། འོ་དེ་འདྲ་བྱས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། དབུགས་ཕར་བཏང་བྱས་ཨ་ནི་དཔུང་པ་གཉིས་དེ་མར་བཞག་ད་རེས་དེ་ལ་དབུགས་ཡར་ལེན། དབུགས་ཕར་གཅུས་བྱས་གཞོགས་གཡས་ཕྱོགས་ལ་ཕར་གཟིགས། གཡས་ཕྱོགས་ལ་གཅུས། ཕྱག་གཡོན་པ་དེ་ཨ་ནི་ཞབས་གཡོན་པའི་གཡས་པའི་སྟེང་ལ་བཞག་པུས་མོ་གཡས་པའི་སྟེང་ལ། གཞོགས་གཡས་དེ་ག་ཚོད་ཕར་གཅུས་ཐུབ་ཐུབ་གཅུས། སྐུ་གཟུགས་དེ་འདྲོང་པོ་གནང་། སྒལ་ཚིགས་དེ་འདྲོང་པོ་གནང་། མཇིང་པ་འདྲོང་པོ་གནང་། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། དེ་ནས་ཕར་བཏང་བྱས་ཡང་འདུག་སེ་དབུགས་ཕར་བཏང་། གཞོགས་གཡོན་ཕྱོགས་ལ་གཟིགས། སྐར་མ་20་བཞུགས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། དབུགས་ཡར་ལེན། དེ་ནས་ད་རེས་དེ་ལ་ད་ག་རང་བཞུགས་བྱས་དབུགས་ཡར་ལེན་མར་བཏང་བྱས་འདུག་སེ་བྱས་ནས་ལྷོད་ལྷོད་བྱས་ནས་བཞུགས། དེ་འདྲས་བྱས། ཕྱག་གཉིས་དེ་གཤོག་པ་ནང་བཞིན་ཕར་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་བྱས། ཡར་ག་ལེ་འདུག་སེ་ཡར་བཤང་རོ། འོ་དེ་འདྲ་བྱེད་ན། ད་དེ་ནས་མཇིང་པ་དེ་སྐོར་ར་རྒྱག་ཡ་གལ་ཆེན་པོ་རེད། དེ་འདྲ་བྱེད་རོ། ཞོ་གཡས་ཕྱོགས་ལ་འགྲོ་བཅུག་ད་གིན་འདུག་བྱས། གཅིག་འདུག་སེ་གནང་། གཉིས། ནི། གསུམ། བཞི། ཨ་ནི་འདུག་བྱས་བྱས་ལྔ་བྱས་དེ་མ་ལ་རྣམས་རེད་བ། སྐབས་དེ་དུས་ཙམ་པ་ལ་དབུགས་ཀྱི་རྒྱུ་བའི་གི་ཐོག་ལ་དབུགས་ཡར་ལེན། འདུག་ཞོ་གཡོན་ཕྱོགས་ལ་བཅུས། དབུགས་མར་བཏང་། འདུག་སེ་གནང་། དབུགས་ཡར་ལེན། དབུགས་ཕར་བཏང་། དེ་མ་ལ་ཁྱེད་དབུགས་ཡར་ལེན། དབུགས་ཕར་བཏང་། འདུག་སེ་གནང་། དབུགས་ཡར་ལེན། དབུགས་ཕར་བཏང་། དཀྱིལ་མ་ལ་ཁྱེད་དབུགས་ཡར་ལེན། ཨ་ནི་ཁ་ཐུག་ཞུ། ཕྱག་གཡས་པ་འདི་ཕར་བརྐྱངས། ཕྱག་གཡས་པ་ཕྱོགས་ལ། ཕྱག་གཡས་པ་འདི་དེ་ལ་ཡར་དབུ་ལ་འཇུས། མཇིང་པ་འདི་གཡས་ཕྱོགས་ལ་འཐེན། དཔུང་པ་འདི་ལྷོད་ལྷོད། གཡོན་པ་འདི་ལྷོད་ལྷོད་བཞག་ཞོ་གཡས་ཕྱོགས་ལ་ཕར་འཐེན། ག་ཚོད་མཇིང་པ་འདི་ཕར་འཐེན་ཐུབ་ཐུབ་འཐེན། ལྔ། བཞི། གསུམ། གཉིས་དང་གཅིག་འདི་ཕྱག་གཡས་པ་འདི་བསྡད་བཞག་ཡང་གཡོན་པ་འདི་དབུགས་ཡར་ལེན། ཡར་བཀྱག་དབུགས་ཕར་བཏང་། ཞོ་གཡོན་ཕྱོགས་ལ་བཅུས། ལྷོད་ལྷོད་བྱས་རོ། མཇིང་པ་གཡོན་པ་འདི་ག་ཚོད་ཕར་རྩ་འདི་ཚོ་རྐྱང་ཤེད་སི་ཊེ་ཆི་ལ་ཕན་གྱི་རེད་བ། ལྔ། ལྔ་བྱས། འདི་འདྲས་གནང་། ཨ་ནི་དཀྱིལ་མ་ལ་ཞུ། དེ་ནས་མཇིང་པ་ཡར་བཀྱག་གནམ་ལ་ཡར་གཟིགས། དབུགས་ཕར་བཏང་། མར་སྒུར་སྒུར་གནང་། མཇིང་པ་ཡར་བཀྱག་དབུགས་ཡར་ལེན། དབུགས་ཕར་བཏང་། སྒུར་སྒུར་མར་འདུག་སེ་སྒུར་སྒུར་གནང་། དབུགས་ཡར་ལེན། ཡར་གནམ་ལ་གཟིགས། དབུགས་ཕར་བཏང་། འདུག་བྱས། ཨ་ནི་དབུགས་ཡར་ལེན། དཀྱིལ་མ་ལ་ཁྱེད། འོ་འདུག་སེ་གནང་། ད་རེས་དེ་ལ་རེད་བ། ཨ་ནི་ཞོ་གཡས་གཡོན་གཉིས་ཀ་འདུག་བྱས། འདུག་བཞག་རྐང་པ་གཡས་གཡོན་གཉིས་དེ་འདུག་སྦྱར། དབུགས་ཡར་ལེན། དབུགས་ཡར་ལེན། ཨ་ནི་དབུགས་ཕར་བཏང་བྱས། ཡང་དེ་རྐང་པ་གཡས་གཡོན་གཉིས་དེ་ག་རེ་ཟེར་དགོས་རེད། འདུག་ཕར་སྦྱར། འདུག་བྱས་ལྷོད་ལྷོད་བྱས་ནས་མར། ཨ་ནི་ཧིབ་སི་དེ་ཨོ་པན་ཟེར་རེད་བ། ཨ་ནི་དཔྱི་མགོ་ཕར་ཁ་འབྱེད་པ། ལྔ། བཞི། གསུམ། གཉིས་དང་གཅིག་ཡར་འདུག་སེ་ཡར་བཤང་། དབུགས་ཡར་ལེན། ཨ་ནི་ད་ནས་པུས་མོ་གཡས་གཡོན་གཉིས་དེ་མར་ཞོ་གཡས་གཡོན་གཉིས་ལ་འདུག་སེ་མར་མནན། མནན་པ་ཡིན་ན་འདི་གི་རྩ་འདི་ཚོ་ཁ་འབྱེད་ཀྱི་རེད་བ། བུ་མོ་ཚོ་ཡིན་ན་བུ་སྣོད་ལ་ཡག་པོ་ཡོད་རེད། བརླ་ཤ་འདི་ཚོ་ཕར་ཁ་འབྱེད་འདི་ཚོ་གལ་ཆེན་པོ་རེད། གང་ཟེར་ན་ང་ཚོ་ད་ལྟ་འདི་ལ་ཡ་དཔེ་ང་ཚོའི་ནང་འགག་བསྡད་ཡོད་རེད་བ། འདི་ཚོ་ང་ཚོ་དཔྱི་རྩ་འདི་ཚོ་དཔྱི་མགོའི་གི་ཚིགས་དང་ཚིགས་ཆེན་འདི་ཚོ་རེད་བ། དེ་འདྲ་ཡིན་དུས་དེ་འདྲས་ཕར་གནང་རེད་བ། དེ་འདྲས་ཕར་ཁ་འབྱེད་པ་ནང་བཞིན་གནང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་དང་10་བྱས་ནས་འདི་འདྲས་གནང་། དེ་ནས་ཡང་ཞབས་གཡས་གཡོན་གཉིས་ཀ་ཕར་བརྐྱངས། ཞབས་གཡས་གཡོན་གཉིས་ཀ་ཕར་བརྐྱངས། ག་ཚོད་བརྐྱངས་ཐུབ་ཐུབ་བརྐྱངས་གནང་། དེ་ནས་ཡང་ཕར་བརྐྱངས་དུས་ཙམ་པ་ལ་ཡང་སོ་སོའི་གི་ནམ་རྒྱུན་ཅིག་ག་རེ་ཞུ་དགོས་རེད། ཅིག་ཡོད་རེད་བ། ཨུ་ཚུགས་མ་སྐྱོན་པ་བྱས། འགའ་ཤས་ཀྱིས་ཤུགས་ཆེན་པོ་ཕར་ང་ཚོ་ཡིན་ན་ཞེ་པོ་ཅིག་བརྐྱངས་ཤེད་ཤུགས་ཆེན་པོ་འགོ་དང་པོ་ནས་དེ་འདྲས་གནང་རྒྱུ་ཡོད་མ་རེད། ག་ལེ་ག་ལེ་སོ་སོའི་སྐུ་གཟུགས་ལ་དཔག་པའི་སོ་སོའི་སྐུ་གཟུགས་ཀྱིས་ག་རེ་ག་ཚོད་གནང་ཐུབ་བ་ད་ག་ཚོད་ཅིག་གནང་ཡ་མ་གཏོགས་ཨུ་ཚུགས་སྐྱོན་ཡ་དང་ཤུགས་སྐྱོན་ཡ་དང་གནོན་ཤུགས་དེ་ཚོ་རྩ་ནས་གནང་རྒྱུ་ཡོད་མ་རེད། དབུགས་ཡར་ལེན། དབུགས་ཕར་བཏང་བྱས་ཞོ་གཡོན་ཕྱོགས་ལ་གཟིགས། ཞོ་གཡོན་ཕྱོགས་ལ་འདུག་སེ་ཕར་བཅུས། ཕྱག་གཡས་པ་དེ་འདུག་སེ་ཕར་བཞག་ཞོ་གཡས། རྐང་པ་གཡོན་པ་དེ་ཕར་ས་སྒང་ལ་སྦྱར། ཕྱག་གཡོན་པ་དེ་ཞབས་གཡས་པ་ལ་ཕར་ཐུག་ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། ཕྱག་གཉིས་ཕར་ཁ་ཐུག་བརྐྱངས། དབུགས་ཕར་བཏང་། ཕྱག་གཡོན་པ་ས་སྒང་ལ་བཞག་གཡས་པ་འདུག་བཞག་གཡས་པ་འདུག་བཞག་འོ་འདུག་སེ་གནང་། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། འདུག་སེ་གནང་། བ། འདུག་སེ་གནང་། སྐར་མ་ཞུ་བ་ང་དེ་དོན་དག་རྩ་འདི་འདི་བྱས་ག་རེ་ཞུ་དགོས་རེད། མཚམས་མཚམས་མ་སལ་ག་རེ་ཞུ་དགོས་རེད། ཤ་གྲིམ་འདི་ང་ཚོ་ནི་ཁྲེམ་ཟེར་གྱི་རེད་བ། འོ་དེ་འདྲ། འོ་འདུག་སེ་གནང་། ད་རེས་དེ་ལ་ཞོ་གཡས་གཡོན་གཉིས་ཀ་ཕར་འདུག་སེ། འདུག་སེ་བྱས་ནས་ཕར་འདུག་སེ་བརྐྱངས་རེད་བ། དབུགས་ཡར་ལེན། དབུགས་ཕར་བཏང་། ཞོ་གཡས་ཕྱོགས་ལ་ཕར་འདུག་སེ་གནང་། གཡོན་ཕྱོགས་ལ་འདུག་སེ་ཕར་གཟིགས། རེད་བ། འདུག་སེ་བྱས། ཕར། ག་རེ་ཞུ་དགོས་རེད། དཔྲལ་བ་དེ་ གཞོགས་གཡས་ཕྱོགས་ལ། རྐང་པ་གཡས་པ་འདི་ལ་ཕར་སྦྱར། ལྔ། བཞི། གསུམ། གཉིས་དང་གཅིག་ཡར་ག་ལེར་བཞེངས། དབུགས་ཡར་ལེན། དབུགས་ཡར་ལེན་བྱས་འདུག་བྱས་ནས་གཞོགས་གཡོན་ཕྱོགས་ལ་ཕར་གཅུས། ཡང་འདུག་ཕར་འདུག་བྱས། ལྷོད་ལྷོད་འདུག་གནང་། གྲུ་མོ་གཉིས་འདི་ས་སྒང་ལ་བཙུགས། ལྔ། བཞི། གསུམ། གཉིས་དང་གཅིག་ཡར་ག་ལེར་འདུག་བཞེངས། འདུག་བཞེངས། ད་རེས་དབུགས་ཡར་ལེན། དབུགས་ཕར་བཏང་བྱས་གཞོགས་གཡོན་ཕྱོགས་ལ་ཕར་ག་ཚོད་གཅུ་ཐུབ་ཐུབ་གཅུས་ན། ཡང་ན་དེ་འདྲས་གཅུས་ནས་འདི་འདྲས་མར་ས་ལ་ཐུག་ཐུག་པ་ཐུག་བརླ་ཤ་གི་རྩ་དེ་ཚོ་ཕར་ཁ་འབྱེད། རྩ་ཆེན་འདི་གྱད་དེ་རེད་བ། ཕར་ག་ཚོད་ཨ་ནི་སོ་སོའི་ཕྱག་གཉིས་ཀྱིས་ཕར་འབུད་རྒྱག་བརྒྱབ། འདི་འདྲའི་ལྷན་རྒྱས་ཚོ་འདི་འདྲའི་གནང་མ་ཐུབ་ན། འདི་འདྲའི་བྱས་ནས་མར་བཞུགས་མ་ཐུབ་ན་གང་ཡང་གནང་གི་མ་རེད། ཡང་གྲུ་མོ་བཙུགས་ཀྱི་བཞུགས། ཡིན་ན་ཡང་ནུས་ཅིག་བརླ་ཆེན་གྱི་རྩ་འདི་ཚོ་ཕར་རྐྱང་ཤད་ཕར་ཐུབ་ཁ་ཞུ་དགོས་རེད། གནང་ཐུབ་པ་གནང་། འོ་འདི་འདྲ་བཞུགས་ན་འགྲིག་གི་རེད་རོ། ཨ་ནི་ཡག་ཤོས་བྱུང་ན་མར་ས་ལ་སྦྱར་གནང་ཡས་འདི་ཡག་པོ་ཡོད་རེད། སྦྱར་མ་གནང་ན་སྦྱར་གནང་མ་ཐུབ་ན་གང་ཡང་གནང་གི་མ་རེད། ལྔ། བཞི། གསུམ། གཉིས་དང་གཅིག་ཡར་ག་ལེར་འདུག་བྱས། འོ་འདུག་གནང་། ད་རེས་དེ་ལ་ལྷན་རྒྱས་ཚོ། འདུག་འདུག་གནང་། རེད་བ། དབུགས་ཡར་ལེན། དབུགས་ཡར་ལེན། དབུགས་ཕར་བཏང་བྱས། གཞོགས་གཡས་ཕྱོགས་ལ་ཕར་གཅུས། རྐང་པ་གཡོན་པ་དེ། རྐང་པ་གཡས་གཡོན་གཉིས་ཀ་ཁ་ཐུག་མར་བརྐྱངས། འདུག་གནང་། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། འདུག་གནང་། དབུགས་ཕར་བཏང་བྱས་གཞོགས་གཡོན་ཕྱོགས་ལ་ཕར་གཟིགས། རྐང་པ་གཡས་གཡོན་གཉིས་ཀ་ཁ་ཐུག་མར་བརྐྱངས། འདུག་གནང་། ལྔ། བཞི། གསུམ། གཉིས་དང་གཅིག་ཡར་ག་ལེར་འདུག་ཡར་བཞེངས། འདུག་ཡར་གནང་། དབུགས་ཡར་ལེན། དབུགས་ཕར་བཏང་བྱས་ཕྱག་གཡས་གཡོན་གཉིས་ཀ་མར་གདན་སྒང་ལ་བཞག་མར་གདན་སྒང་ལ་བཞག་བྱས་མཇིང་པ་ཡར་བཀྱག་བྲང་ཁོག་ཡར་བཀྱག་དེ་འདྲས་ཕར་གནང་། ཨ་ནི་གཞོགས་ཡར་ག་རེ་ཞུ་དགོས་རེད། མཇིང་པ་ཡར་བཀྱག་འོ་འདུག་གནང་། ལྔ། བཞི། གསུམ། གཉིས་དང་གཅིག་ཨ་ནི་འདུག་ཡར་འདུག་གནང་། དབུགས་ཡར་ལེན། དབུགས་ཕར་བཏང་བྱས་ཕྱག་གཡས་གཡོན་གཉིས་ཀ་ད་རེས་འདི་ལ་འདུག་ཕར་འདུག་གནང་། པ་ཆི་མོ་ཏ་ན་ས་ན་ལབ་ཀྱི་རེད། འོ་འདི་མ། བྱུང་ན་གྲོད་ཁོག་ལ་སྦྱར་གནང་ཐུབ་ན་སྦྱར་ཐུབ་པ་བྱེད། སྦྱར་གནང་མ་ཐུབ་ན་ལྷན་རྒྱས་ཚོ་དེ་འདྲའི་ཞུ་ན། འདི་གི་ང་ཚོའི་གི་དེ་འདྲ་ཧེམ་སི་ཊིང་ཟེར་གྱི་རེད་བ། རྒྱབ་ལོགས་ཀྱི་རྒྱུང་པ་དང་རྩ། བརླ་ཤའི་རྩ་དང་རྐང་པའི་རྒྱབ་ཀྱི་རྩ་དེ་ཚོ་མ་འཁུམ་ཡས་དང་པུས་མོ་ཐང་པོ་ཆགས་ཡས་དང་། གྲུམ་བུ་དང་རྩ་དཀར་གྱི་ནད་གཞི་ལ་སོགས་པ་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད། གནང་ཐུབ་ན་ཡག་ཤོས་རེད། ཨ་ནི་ཕོ་བ་ལ་ན་ཚ་ལ་ཕན་གྱི་རེད་བ། ལྔ། བཞི། གསུམ། གཉིས་དང་གཅིག་དེ་འདྲ་བྱས་ནས་བཞུགས། དེ་འདྲ་བྱས་ན། འོ་དེ་འདྲ་བྱས་ན། ད་དེ་ནས་ད་རེས་འདི་ལ་ཞུ་བ། པུས་མོ་རྐང་པ་གཡས་ཞབས་གཡས་གཡོན་གཉིས་འདུག་ཞུ་བ། འདུག་འདུག་བྱས་ན་དེ་ལ་ཐལ་མོ་ནང་བཞིན་སྦྱར། ཕྱག་གཡས་གཡོན་གཉིས་འདི་རྒྱབ་ལ་བཞག་དབུགས་ཡར་ལེན། ཡར་བཀྱག་ཡར་དེ་འདྲས་གནང་། ཡར་བཞེངས་བྱས་ག་རེ་ཞུ་དགོས་རེད། ཡར་རྦད་མ་བཞེངས་པ་བྱས་དེ་འདྲས་གནང་། ལྔ། བཞི། གསུམ། གཉིས་དང་གཅིག་དེ་འདྲས་བྱས་ག་ལེ་བྱས་ནས་མར་འདུག་བཞག་འོ་འདུག་གནང་། ད་རེས་དེ་ལ་ཞབས་གཡོན་པ་མར་ཁ་ཐུག་བརྐྱངས། གཡས་པ་འདིའི་སྟེང་ལ་བཞག་རེད་བ། གཡས་པ་འདིའི་སྟེང་ལ་བཞག་བྱས་ཨ་ནི་དབུགས་ཕར་བཏང་ནས་ཡང་འདུག་སྒུར་སྒུར་མར་གནང་ཐུབ་ན་གནང་། དེ་ཚོ་རིགས་དེ་གྲུམ་བུ་དང་ཚིགས་དང་ཚིགས་ཀྱི་ནད་གཞི་ཨ་ནི་ཚིགས་དེ་ཚོ་མཉེན་ཆ་དོད་པོ་ཆགས་ཡས་ལ་ཐུགས་ཕན་གསོས་ཀྱི་རེད། ལྔ། བཞི། གསུམ། གཉིས་དང་གཅིག་ཡར་ག་ལེ་འདུག་སེ་ཡར་བཞེངས། དབུགས་ཡར་ལེན། ཞབས་གཡས་པ་མར་བརྐྱངས། གཡོན་པ་འདུག་སེ་དེ་ལ་བཞག་རོ། ཡར་བཞག་བྱས། དབུགས་ཡར་ལེན། འདུག་སེ་གནང་། དབུགས་ཕར་བཏང་། ཨ་ནི། འོ་དེ་འདྲ་སེ་གནང་། ཨ་ནི་སྒུར་སྒུར་བྱས་ནས་བཞུགས། ལྔ། བཞི། གསུམ། གཉིས་དང་གཅིག་ཡར་ག་ལེ་འདུག་སེ་ཡར་བཞེངས། འོ་དེ་འདྲ་སེ་གནང་། ད་རེས་དེ་ལ་པུས་མོ་གཡས་གཡོན་གཉིས་ཀ་མར་འདུག་སེ་མར་བཙུགས། པུས་མོ་གཉིས་ཀ་ཡར་བཙུགས། ཨ་ནི་དེ་འདུག་སེ་ཡར་བཞེངས་རེད་བ། དབུགས་ཡར་ལེན། ཕྱག་གཡས་གཡོན་གཉིས་དེ་དེ་ལ་འདུག་སེ་ག་རེ། མཁལ་མ་ལ་འཇུས་ན། གཅིག་པོ་ལ་འཇུས་ན་དབུགས་ཡར་ལེན། ཕར་རྒྱབ་ལ་ཕར་འདུག་སེ་གནང་། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། ཡར་ཁ་ཐུག་ཞུ། ད་རེས་དེ་ལ་དབུགས་ཡར་ལེན། ཕྱག་གཡོན་པ་དེ་ལ་བཞག་གཡས་པ་དེ་ཕར་འདུག་བྱས་བྱས་འདུག་སེ་གནང་། ཁ་ཐུག་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། ཡར་འདུག་སེ་གནང་། འདུག་སེ་གནང་། ད་རེས་དེ་ལ་དབུགས་ཡར་ལེན། དང་པོ་ཕྱག་གཡས་པ་འདི་རྟིང་པ་གཡོན་པའི་སྟེང་ལ་བཞག་དབུགས་ཕར་བཏང་། ཕྱག་གཡོན་པ་ཁ་ཐུག་ཕར་མདའ་ནང་བཞིན་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། འདུག་བྱས་ཁ་ཐུག་ཐུག་བཞག་ན། འོ་དེ་འདྲས་གནང་། ད་རེས་འདི་ལ་པུས་མོ་གཡས་གཡོན་གཉིས་ཀ་མཉམ་དུ་སྦྱར། བཛྲ་ཨ་ས་ན། འདི་ཡག་པོ་ཞེ་པོ་ཅིག་རེད། ཞུ་སྟངས་འདི་ཕོ་བ་ལ་ཕན་གྱི་རེད། ཞལ་ལག་འཇུ་ཡས་ལ་ཕན་གྱི་རེད། ཨ་ནི་པུས་མོ་སྙུང་མཁན་འདི་ཚོ་ལ་ཡ་ཚིགས་ཀྱི་སྙུང་གཞི་ཡོད་ན་འདི་ཚོ་ལ་ཚིགས་མཉེན་ཆ་དོད་པོ་ཆགས་ཡས་ལ་ཐུགས་ཕན་ཅིག་གསོས་ཀྱི་རེད། དབུགས་ཡར་ལེན། འདུག་སེ་ཡར་གནང་། དབུགས་ཕར་བཏང་། ཡང་གཞོགས་གཡས་ཕྱོགས་ལ་འཇུས། དགོང་དག་ཡར་ཁ་ཐུག་བརྐྱངས། ཡར་འདུག་སེ་ཡར་གཟིགས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། འདུག་སེ་གནང་། ཨེག་སེལ། ད་རེས་འདི་ལ་ཡ། ཕྱག་གཡས་གཡོན་གཉིས་ཀ་རྒྱབ་ལ་ཡ་ལྷས་མ་སླེབས་པ་ལྟར་དུ་དབུགས་ཕར་འཐེན་བྱས་དབུགས་ཡར་ལེན། ཨ་ནི་མར་འདུག་སེ་ཡར་མཇིང་པ་ཡར་བཀྱག་བྲང་ཁོག་ཡར་སྒུར། ཕྱག་གཡས་གཡོན་གཉིས་དེ་ཕར་རྒྱབ་ལ་ཕར་འཐེན། ལྔ། བཞི། གསུམ། གཉིས་དང་གཅིག་ཨ་ནི་འདི་འདྲ་བྱས་དཀྱིལ་མ་ལ་ཡར་འདུག་སེ་ཞུ་རེད་བ། དཀྱིལ་མ་ལ་འདུག་སེ་ཞུ། ཨོ་ཡ། ད་དེ་ནས་ད་རེས་དེ་ལ་ད་ག་རང་ཞུ་བྱས་ཕྱག་ཞབས། གཡས་གཡོན་གཉིས་ཀ་དང་པོ་མར་བརྐྱངས་བརྡབ་བརྡབ་བཏང་རེད་བ། ང་ཚོ་ག་རེ་ཞུ་དགོས་རེད། འདི་ཚོ་ཚང་མ་རྩ་འདི་ཚོ་དཔེ་མཁྲེགས་པོ་གྱོང་པོ་རེད་བ། ཞབས་འདི་ཚོ་ཡོད་རེད་བ། ཁྲག་གི་འཁོར་རྒྱུག་ཡག་པོ་ཡོང་ཡས་དང་འདི་ཚོ་ལ་རེད་བ། འདི་ཚོ་བརྡབ་བརྡབ་བཏང་ཕར་ཚུར་འདི་འདྲ་འདི་འདྲ་ཡག་པོ་བྱས་གནང་ཡག་པོ་ཡོད་རེད། ཡ་ཡ། ཨ་ནི་དེ་ནས་ཞབས་ཕྱག་གཡས་པ་འདི་གིས་ཞབས་གཡས་པ་འདི་ཡར་འཇུས། དབུགས་ཡར་ལེན། ཞབས་གཡས་པ་འདི་ཡར་གནམ་ལ་བཀྱག་བྱས། ཨ་ནི་གདོང་པ་ཕྱོགས་ལ་ཡར་ཡག་པོ་བྱས་ཚུར་ཉེ་བོ་ཚུར་འཁྱེར་ཡོང་། དབུགས་ཡར་ལེན། མཇིང་པ་ཁ་ཐུག་གཞུ། སྒལ་ཚིགས་ཁ་ཐུག་གཞུ། ཨ་ནི་རྐང་པ་གཡས་པ་འདི་ཚུར་སོ་སོའི་གདོང་ཕྱོགས་ལ་ཡར་ག་ཚོད་འཐེན་གནང་ཐུབ་ན་འཐེན། ལྔ། བཞི། གསུམ། གཉིས་དང་གཅིག་ཞབས་གཡས་པ་མར་བཞག་གཡོན་པ་ཡར་འཁྱེར། ཨ་ནི་ཞབས་གཡོན་པ་ཕྱག་གཡས་གཡོན་གཉིས་དེ་འཇུས། དབུགས་ཡར་ལེན། ཨ་ནི་གདོང་ཕྱོགས་ལ་ཡར་བཀྱག་གདོང་ཕྱོགས་ལ་ཁ་ཐུག་ཡར་ཁ་ཞུ་དགོས་རེད། ཚུར་འཐེན། འོ་འདུག་སེ། མཇིང་པ་ཡར་བཀྱག་ད་གིན་ནང་བཞིན་སྒལ་ཚིགས་དྲང་པོ་བསྲང་། ལྔ། བཞི། གསུམ། གཉིས་དང་གཅིག་དེ་འདྲ་བྱས་ནས་མར་བཞག་ད་རེས་འདི་ལ་ཡ། ཕྱག་གཡས་གཡོན་གཉིས་ཀ་དེ་ལ་ཡ། རྐང་པ་གཡས་གཡོན་གཉིས་ཀྱི་མཐེ་བོང་ལ་ཡ་འཇུས། དབུགས་ཡར་ལེན། རྐང་པ་གཉིས་ཁ་ཐུག་བརྐྱངས། རྐང་པ་ཁ་ཐུག་བརྐྱངས། སྒལ་ཚིགས་དྲང་པོ་བརྐྱངས། ཕྱག་གཡས་གཡོན་གཉིས་ཁ་ཐུག་མར་བརྐྱངས། འདུག་སེ་བྱས་ཟིན། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། དབུགས་ཕར་བཏང་། ཕར་བཏང་ནས། བརླ་ཤ་གཉིས་ཁ་འབྱེད། རྐང་པ་ཁ་ཐུག་བརྐྱངས། ཕྱག་གཡས་གཡོན་གཉིས་ཀ་ཁ་ཐུག་བརྐྱངས། སྒལ་ཚིགས་དྲང་པོ་བརྐྱངས། མཇིང་པ་ཁ་ཐུག་བཞག་ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། འོ་དེ་འདྲ་གནང་། ཨོ་ཁེ། ད་དེ་ནས་ད་རེས་དེ་ལ་ཡར་ག་ལེ་བཞེངས་བྱས། ཨ་ནི་ཞབས་གཡས་གཡོན་གཉིས་ཀ་གདན་གྱི་མ་གི་ལ་རྒྱབ་ལ་བསྐྱེད། ཕྱག་གཡས་གཡོན་གཉིས་ཀ་ཁ་ཐུག་མར་བསྐྱེད། ཁ་ཐུག་མར་ཁ་ཞུ་དགོས་རེད། འདུག་སེ་བཏང་། དཔྱི་མགོ་ཡར་བཀྱག་མལ་ལེ་བྲང་ལ་སྦྱར། རྐང་པ་གཉིས་ཁ་ཐུག་ཡར་བརྐྱངས། ལག་པ་གཉིས་ཁ་ཐུག་བརྐྱངས། མཛུབ་མོའི་རྩེ་མོ་འདི་ཚོ་ཕར་ཁ་ཐུག་ཕར་འདྲེད་འདྲེད་བྱས་ནས་རེད་བ། ཕར་འདུག་སེ་གནང་། དབུགས་ཡར་རིང་པོ་ཡར་ལེན། དབུགས་ཕར་བཏང་། དབུགས་རིང་པོ་ཕར་བཏང་། དབུགས་ཡར་ལེན། དབུགས་རིང་པོ་ཕར་བཏང་། དབུགས་རིང་པོ་ཡར་འཐེན། དབུགས་རིང་པོ་མར་བཏང་། འདི་གི་དཔེ་ཕན་ནུས་ཆེན་པོ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཕན་ནུས་ལ་བསམ་གྱིས་མི་ཁྱབ་རེད་ང་ཚོའི་གཟུགས་པོ་ལ། ད་རེས་འདི་ལ་ཞབས་གཡས་པ་གནམ་ལ་ཡར་བཀྱག་ཡར་བཀྱག་ཡར་བཀྱག་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་རྐང་པ་གཡོན་པ་ས་ལ་བཙུགས། རྐང་པ་གཡས་པ་གནམ་ལ་ཡར་བཀྱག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  Inhale དབུགས་ཡར་ལེན། ཞབས་གཡས་པ་དེ་འདུག་བྱས་ནས་མ་གི་ལ་བཞག་དབུགས་ཡར་ལེན། འདུག་བྱས། དབུགས་ཡར་ལེན། ཞབས་གཡས་པ་འདི་བསྐུམ། རྐང་པ་གཡོན་པ་ཁ་ཐུག་ཡར་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་མར་བཏང་། ཞབས་གཡོན་པ་འདི་མར་བཞུགས་གདན་སྒང་ལ་བཞག་ཨ་ནི་ཡང་གཡས་པ་འདི་བསྐུམ་བྱས་དབུགས་ཡར་ལེན། ཡང་རྒྱབ་ལ་ག་ཚོད་ཕར་འགྲོ་ཐུབ་ཐུབ་འགྲོ། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། འདུག་སེ་གནང་། ཨ་ནི་ཞབས་གཡས་པ་མར་བཞག་ཨ་ནི་འདུག་སེ་གནང་། སྒུར་སྒུར་གནང་། ཡང་ཨ་དྷོ་མུ་ཁ་ཤ་ཝ་ས་ན་ཟེར་གྱི་རེད་བ། ཁྱི་ཁ་ཐུར་ལ་བལྟས་པའི་རྣམ་པ། ད་རེས་དེ་ལ་དབུགས་ཡར་ལེན། ཞབས་གཡོན་པ་འདི་གནམ་ལ་ཡར་བརྐྱངས། གཡས་པ་ཁ་ཐུག་ས་ལ་བཙུགས། དབུགས་ཡར་ལེན། ཞབས་གཡོན་པ་འདི་ཕྱག་གཡོན་པའི་སྟེང་ལ་བཞག་པུས་མོ་གཡོན་པ་ བསྐུམ། གཡས་པ་ཡར་འདུག་བྱས། ཁ་ཐུག་མར་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་མར་བཏང་། ཕྱག་གཡས་གཡོན་གཉིས་ཀ་མར་བཞག་ཞབས་གཡས་པ་འདི་མར་ས་སྟེང་སྒང་ལ་བཞག་གཡོན་པ་འདི་90་ཌིག་རི་བསྐུམ། དབུགས་ཡར་ལེན། ཡང་རྒྱབ་ལ་ཕར་ག་ཚོད་འགྲོ་ཐུབ་ཐུབ་རྒྱུག་ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཕར་བཏང་། ཕྱག་གཡས་གཡོན་གཉིས་ཀ་གདན་སྒང་ལ་བཞག་ཞབས་གཡོན་པ་མར་བཀྱག་བྱས་དབུགས་མར་བཏང་བྱས། ཡང་བསྐྱར། ཨ་དྷོ་མུ་ཁ་ཤ་ཝ་ས་ན། དེ་དེ་འདྲས་གནང་། རྐང་མཐིལ་ས་ལ་མནན། རྐང་པའི་མཐིལ་དེ་ཚོ་པད་མར་ཐུག་རྐང་པ་གཉིས་དྲང་པོ་བརྐྱངས། དབུགས་རིང་པོ་ཡར་ལེན། རིང་པོ་མར་བཏང་། ད་རེས་དེ་ལ་ཞབས་གཡས་པ་མདུན་ལ་ཡར་འཁྱེར། ཞབས་གཡོན་པ་འདི་མ་གི་རང་ལ་བཞག་རེད་བ། འདི་བྱས་བྱས། འདུག་བྱས། ཕར་རང་འདུག་བྱས། གཞོགས་གཡས་ཕྱོགས་ལ་གཟིགས། གཞོགས་གཡས་ཕྱོགས་ལ་གཟིགས། འདུག་གཤོག་པ་ནང་བཞིན་བརྐྱངས། པུས་མོ་གཡས་པ་འདི་ས་ལ། པུས་མོ་གཡས་པ་འདི་90་ཌིག་རི་བཀུག་ལྔ། བཞི། གསུམ། གཉིས་དང་གཅིག་ཕྱག་གཡས་པ་འདི་ཞབས་གཡས་པའི་སྟེང་འཁྲིས་ལ་འཁྱེར། དབུགས་ཡར་ལེན། འོ་འདུག་སེ་གནང་། ལྔ། བཞི། གསུམ། གཉིས་དང་གཅིག་ཕྱག་གཡས་གཉིས་ཀ་གདན་སྒང་ལ་བཞག་ཞབས་གཡོན་པ་ཡར་ཙམ་ཅིག་འཁྱེར། གཡོན་པའི་འཁྲིས་ལ། ཞབས་གཡོན་པའི་གཡས་པའི་འཁྲིས་ལ་གཡོན་པ་ཕྱག་གཡོན་པ་འཁྱེར། དབུགས་ཡར་ལེན། གྲུ་གསུམ་ལྟར་འགྱིང་བ་ནང་བཞིན་འདུག་སེ་གནང་། ལྔ། བཞི། གསུམ། གཉིས་དང་གཅིག་ཕྱག་གཡས་གཉིས་ཀ་གདན་སྒང་ལ་བཞག་ཞབས་གཡས་པ་མར་བཀྱག་བྱས། འདུག་བྱས། ཡང་འགྲེང་བ་འདུག་སེ་གནང་། འོ་འདུག་སེ་གནང་། ད་རེས་འདི་ལ། ཞབས་གཡོན་པ་འདི་ཨིན་ཧེལ་དབུགས་ཡར་ལེན། ཞབས་གཡས་པ་མར་ས་སྒང་ལ་མ་གི་རང་ལ་བཞག་ཞབས་གཡོན་པ་འདུག་སེ་བསྐུམ། གཞོགས་གཡོན་ཕྱོགས་ལ་གཟིགས། གཞོགས་གཡོན་ཕྱོགས་ལ་གཟིགས། རེད་བ། འདུག་སེ་གནང་། ཕྱག་གཡོན་པ་འདི་འདི་སྒང་ལ་བཞག་ཞབས་གཡོན་པའི་འཁྲིས་ལ་བཞག་གཡས་པ་ཡར་འདུག་སེ་བརྐྱངས། འདུག་སེ་ཡར་ཁ་ཐུག་གནང་། ཨ་ནི་དེ་ནས་ཕྱག་གཡས་གཡོན་གཉིས་ཀ་གདན་སྒང་ལ་བཞག་ཞབས་གཡོན་པ་འདི་ཡར་ཙམ་ཅིག་འཁྱེར། ཕྱག་གཡོན་པ་འདི། རེད་བ། ཕྱག་གཡས་པ་འདི་ཞབས་གཡོན་པའི་འཁྲིས་ལ་འཁྱེར། དབུགས་ཡར་ལེན། ཡར་ཟུར། ཟུར་གསུམ་ནང་བཞིན་གཅུས། ལྔ། བཞི། གསུམ། གཉིས་དང་གཅིག་ཕྱག་གཡས་གཉིས་ཀ་གདན་སྒང་ལ་བཞག་དབུགས་མར་བཏང་། ཡང་འདུག་བྱས། མགོ་སྐོར་གནང་རེད་བ། ཡང་མགོ་སྐོར་འདུག་སེ་གནང་། འདུག་སེ་གནང་། ད་རེས་འདུག་སེ་གནང་། ད་རེས་འདི་ལ། ཞབས་གཡས་པ་འདི་ཡང་མདུན་ལ་འཁྱེར། ཞབས་གཡས་པ་མདུན་ལ་འཁྱེར། ར། ཨ་ནི། ཞབས་གཡས་པ་མདུན་ལ་འཁྱེར། སྙིང་ག་ལ་ཐལ་མོ་ཅིག་སྦྱར། རྐང་པ་གཡོན་པ་མར་ཁ་ཐུག་བཀྱག་རེད་བ། པུས་མོ་གཡས་པ་འདི་བཀུག་དབུགས་ཡར་ལེན། ཨེག་སེལ་དབུགས་མར་བཏང་། ཕྱག་གཡོན་པ་འདི། ཨ་ནི། རྐང་པ་གཡས་པའི་གི་འདུག་སེ་ཕར་གཅུས། རྐང་པ་གཡོན་པ་མར་ཁ་ཐུག་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་ཕྱག་གཡས་གཉིས་ཀ་གདན་སྒང་ལ་བཞག་ཞབས་གཡས་པ་མར་འཁྱེར་བྱས། ཡང་འགྲེང་བ་ཌོག་འདི་འདྲས་མར་གནང་། འདུག་སེ་གནང་། ད་རེས་དེ་ལ་དབུགས་ཡར་ལེན། ཕྱག་གཡོན་པ་དེ་ལ་འཁྱེར། རེད་བ། ཞབས་གཡས་པ་ཡར་ཙམ་འཁྱེར། པུས་མོ་གཡོན་པ་འདི། འདུག་སེ་བཀུག་ཕྱག་གཡས་པ་ཞབས་གཡས་པ་ཁ་ཐུག་བརྐྱངས། དབུགས་ཡར་ལེན། ཕྱག་གཡོན་པ་གཡས་པ་འདི། བུང་བ་ཁ་ས། འདི་ལ་ཡ། པུས་མོ་གཡོན་པ་ལ་དཀར། ཞབས་གཡས་པ་ཁ་ཐུག་མར་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་མར་བཞག་མར་སྒུར་སྒུར་གནང་། འདུག་སེ་སྒུར་སྒུར་གནང་། ཡ་ཡ། ད་རེས་དེ་ལ་དབུགས་ཡར་ལེན། དབུགས་ཕར་བཏང་བྱས། དབུགས་ཡར་ལེན་ནས་མཆོང་ཁ་གཅིག་བརྒྱབ། དབུ་ཁྲ་ན་ཟ་ན་མར་སྒུར་སྒུར་བྱས། མར་སྒུར་སྒུར་བྱས། དབུགས་ཡར་ལེན། གནམ་ལ་ཡར་ཁ་ཐུག་ཡར་བརྐྱངས། དབུགས་ཕར་བཏང་བྱས་སྙིང་ག་ལ་ཐལ་མོ་ཅིག་སྦྱར་བ། ད་རེས་དེ་ལ་དབུགས་ཡར་ལེན། ཕྱག་གཉིས་གནམ་ལ་ཡར་བརྐྱངས། དབུགས་ཕར་བཏང་། ཨ་ནི་སྒུར་སྒུར་གནང་། འདུག་སེ་གནང་། དབུགས་ཡར་ལེན། དབུགས་ཕར་བཏང་། ཕྱག་གཡས་གཉིས་ཀ་གདན་སྒང་ལ་བཞག་དབུགས་ཡར་ལེན། དབུགས་མར་བཏང་བྱས་མཆོང་ཁ་བརྒྱབ། ཅ་ཏུ་རང་ག་འདུག་སེ་གནང་། ཨ་ནི་inhale upward facing dog འདུག་སེ་གནང་། དབུགས་ཕར་བཏང་། ཨ་ནི་འདུག་སེ་འགྲེང་བ་ཌོག་གནང་། འདུག་སེ་གནང་། ད་རེས་དེ་ལ་ཞབས་གཡས་པ་ཡར་བརྐྱངས། གནམ་ལ་ཡར་ཁ་ཐུག་བརྐྱངས། ཞབས་གཡོན་པ་བསྐུམ་བྱས། འདུག་སེ་བྱས། སྒུར་སྒུར་ཅིག་གནང་། འདུག་སེ་གནང་། རྐང་པ་གཡོན་པ་མར་ཁ་ཐུག་བརྐྱངས། རེད་བ། འདུག་སེ་བརྐྱངས། ཨ་ནི་ཕྱག་གཡས་གཡོན་གཉིས་མར་རྒྱབ་ལ་འཐེན། འདུག་བྱས། འདུག་སེ་གནང་། ལྔ། བཞི། གསུམ། གཉིས་དང་གཅིག་གནང་། དབུགས་ཕར་བཏང་བྱས། ཕྱག་གཡས་གཉིས་ཀ་ཕར་ཁ་ཐུག་བརྐྱངས་ནས་ལྷོད་ལྷོད་བཞུགས། རྐང་པ་གཡོན་པ་འདི་མར་ཁ་ཐུག་བརྐྱངས། རྐང་པ་གཡས་པ་འདི་45་ཌིག་རི་བཀུག། དཔྲལ་བ་ས་ལ་ཐུག། བྲང་ཁོག་ས་ལ་ཐུག། སྐུ་གཟུགས་ལ་ཚོར་བ་ཡོད་པ་བྱས། ལྷོད་ལྷོད་བཞུགས། ལྔ། བཞི། གསུམ། གཉིས་དང་གཅིག། དབུགས་ཡར་ལེན། ཕྱག་གཡས་གཉིས་ཀ་གདན་སྒང་ལ་བཞག། དབུགས་མར་བཏང་བྱས། ཨ་ནི་ཡང་འདུག་བྱས་བྱས་ད་རེས་འདི་ལ་ཡང་ཅ་ཏུ་རང་ག་རེད་བ། འདི་འདྲ་གནང་ཐུབ་ན། འདི་འདྲ་གནང་། དབུགས་ཡར་ལེན། ཡར་བཀྱག། དབུགས་མར་བཏང་། མར་སྒུར་སྒུར་གནང་། འདུག་སེ་གནང་། ད་རེས་དེ་ལ་དབུགས་ཡར་ལེན། རྐང་པ་གཡོན་པ་གནམ་ལ་ཡར་བཀྱག། དབུགས་ཡར་ལེན་བྱས། རྐང་པ་གཡོན་པ་བསྐུམ། གཡས་པ་མར་བརྐྱངས་བྱས། ཁ་ཐུག་མར་བརྐྱངས། དཔུང་པ་གཡོན། རྐང་པ་གཡོན་པ་འདི་འདུག་སེ་ཡར་འཁྱེར། ད་རེས་དེ་ལ་འདུག་སེ་ཡར་གནང་། ཁ་ཐུག་ཡར་འཁྱེར། འཐེན། ལྔ། བཞི། གསུམ། གཉིས་དང་གཅིག། དབུགས་ཕར་བཏང་། ཕྱག་གཡས་གཉིས་ཀ་ཁ་ཐུག་མར་བརྐྱངས། བྲང་ཁོག་ས་ལ་ཐུག། དཔྲལ་བ་ས་ལ་ཐུག། འདི་ཡག་པོ་ཡོད་རེད། དཔྱི་མགོའི་རྩ་དང་པུས་མོ་དང་ཚིགས་དེ་ཚོ། མཁལ་མ་ལ་མ་སཱཇ་ཆགས་ཡ་དང་དེ་ཚོ་ལ། ལྔ། བཞི། གསུམ། གཉིས་དང་གཅིག། དབུགས་ཡར་ལེན། ཕྱག་གཡས་གཉིས་ཀ་གདན་སྒང་ལ་བཞག། ཨ་ནི་ཞབས་གཡོན་པ་མར་བརྐྱངས་བྱས་ཡང་ཅ་ཏུ་རང་ག་ཟེར་བ། དེ་འདྲའི་གནང་བྱས། Inhale, upward facing dog. Exhale, downward facing dog. འོ་འདུག་སེ་གནང་། འདུག་སེ་གནང་། འོ་དེ་འདྲ་གནང་། ད་རེས་དེ་ལ་ཞབས་གཡས་པ་དེ་མདུན་ལ་འཁྱེར། ཞབས་གཡས་པ་མདུན་ལ་འཁྱེར། ཨ་ནི་གཡས་པ་དེ་ཐུག་ཚུར་སྐོར་ར་རྒྱབ་ར་བ། འདུག་རྒྱབ། ཨ་ནི་ཕྱོགས་གཡས་གཡོན་གཉིས་ལ་འདུག་སེ་གནང་བྱས། ཁ་ཐུག་འདུག་སེ་ར། འདུག་ན་ཨིན་ཊར་ལེས་ཕིང་གར་འདུག་སེ་རྒྱབ་ལ་གནང་། ཨ་ནི་འདུག་སེ་ཕར་འདུག་སེ་གནང་། རྐང་པ་གཉིས་ཁ་ཐུག་བརྐྱངས། མལ་ལས་བྲང་ལ་ཐུག། ལྔ། བཞི། གསུམ། གཉིས་དང་གཅིག། Inhale, ཕྱག་གཡས་གཡོན་གཉིས་ཀ་བཞུགས་གདན་སྒང་ལ་བཞག། Exhale, འདུག་བྱས། ཨ་ནི། Inhale, upward facing dog. ཡང་བསྐྱར་འདུག་སེ་གནང་། Exhale, downward dog. ཅིག་ཁ་ཐུར་ལ་བལྟས་པའི་རྣམ་པ་ནི་འདུག་སེ་གནང་། འདུག་བྱས། ངང་སུ་རྒྱབ། ཡ་ཡ། ད་དེ་ནས་ད་རེས་འདི་ལ་ཡང་རེད་བ། ཞབས་གཡས་གཡོན་གཉིས་ཀ་པུས་མོ་གཉིས་འདི་ཚུར་མཉམ་དུ་ལ་སྦྱར། པུས་མོ་གཉིས་ཀ་ཚུར་མཉམ་དུ་ལ་སྦྱར། དེ་རྗེས་ཚུར་པུས་མོ་སྙུང་མཁན་ཡང་ཞེ་པོ་ཅིག་ཟུག་སྐྱོན་གྱི་འདུག་ན་དེ་ཚོ་མ་གནང་རེད་བ། དེ་མིན་དེ་པུས་མོ་མ་སྙུང་ཡ་འདི་ཡག་པོ་ཡོད་རེད། པུས་མོ་གཉིས་མཉམ་དུ་སྦྱར། ཨ་ནི་ཕྱག་གཡས་གཡོན་གཉིས་ཀ་མར་རྒྱབ་ལ་དེ་འདྲས་གནང་། དེ་འདྲས་བཞུགས་ན་འགྲིག་གི་རེད་བ། དེ་འདྲས་བཞུགས་ལྷན་རྒྱས་ཚོ་རེད་བ། ཡག་པོ་ཡོད། འདི་བརླ་ཤེད་ཀྱི་རྩ་དེ་ཚོ་ཕར་རྐྱང་ཤེད་བྱེད་ལ་ཕན་ཐོགས་ལ། འོ་འདུག་སེ་བཞུགས། ལྔ། བཞི། གསུམ། གཉིས་དང་གཅིག། ཨ་ནི་འདུག་སེ་གནང་། འདུག་སེ་གནང་། འདུག་སེ་ཡར་ལེན། འདུག་སེ་གནང་། ད་རེས་འདི་ལ་ཞབས་གཡས་གཡོན་གཉིས་ཀ་ཡར་འདུག་སེ་ཡར་བཞེངས་བྱས་རེད་བ། ཡར་བཞེངས་བྱས། Inhale, exhale, རྒྱབ་ལ་ཡར། འོ་ཀེ་མེལ་པོ་སི། འོ་འདུག་སེ་གནང་། ལྔ། འོ་འདུག་སེ་བཞུགས། དེ་ཕྱིས་ཕྱག་གཡས་གཡོན་གཉིས་ཀ་རྟིང་པ་ལ་སྦྱར། ལྔ། བཞི། གསུམ། གཉིས་དང་གཅིག། ཡ་ག་ལེ་འདུག་སེ་བཞེངས། འོ་འདུག་སེ་བཞེངས། ད་རེས་དེ་ལ་རེད་བ། ལྷན་རྒྱས་ཚོ། ཞབས་གཡས་དང་གཡོན་གཉིས་ཀ་རེད་བ། འདུག་སེ་བྱས་བྱས་རྐང་པ་གཡོན་པ་འདི་བསྐུམ་ར། གཡས་པ་འདི་མར་ས་སྒང་ལ་བཞག། གཡས་པ་ས་སྒང་ལ་བཞག་རེད་བ། འདུག་སེ་བྱས་ཡང་འདི་གི་ཡག་པོ་ཡོད་རེད་ཚུར་ཚུར་རེད་བ། ཞབས་གཡས་པ་འདི་ཕར་ཁ་ཐུག་བརྐྱངས། གཡོན་པ་འདུག་སེ་འདུག་སེ་གནང་ཡས་འདི་གི་ཡང་བརླ་ཤེད་རྩ་འདི་ཚོ་དང་། ང་ཚོ་ཚིགས་ཆེན་འདི་ཚོ་མཉེན་ཆ་དོད་པོ་བཟོ་ཡས་དང་འདི་ཚོ་ལ། དབུགས་ཡར་ལེན། དབུགས་ཕར་བཏང་བྱས་ཡང་ད་གིན་ནང་བཞིན་སྒུར་སྒུར་འདུག་སྒུར་སྒུར་གནང་། འོ་འདུག་སེ་གནང་། བཞི། གསུམ། གཉིས་དང་གཅིག། ཡ་འདུག་སེ་བྱས། ཡང་ད་རེས་དེ་ལ་རྐང་པ་གཡས་པ་འདི་ཕར་བསྐུམ། ཨ་ནི་ཡང་གཡོན་པ་འདུག་སེ་ཕར་བཞག། འདུག་སེ་བྱས། ས་གདན་སྒང་ལ། རེད་བ། ཞབས་གཡས་པ་འདི་ས་གདན་སྒང་ལ་བཞག། འདུག་སེ་བཞག། རེད་བ། འོ་འདུག་སེ་ཁ་ཐུག་བརྐྱངས། གཡོན་པ་འདི་དབུགས་ཡར་ལེན། དབུགས་ཕར་བཏང་བྱས་ཡང་འདུག་སེ་ཕར་རྐྱོང་བྱས་གནང་། བྱུང་ན་དཔྲལ་བ་འདི་དེ་ལ་སྦྱར་ཐུབ་ན་སྦྱར། སྦྱར་མ་ཐུབ་ན་ཡང་འདུག་བཞུགས་གནང་ན་འགྲིག། རྣམ་པ་ཚོས་སོ་སོའི་གི་སྐུ་གཟུགས་ཀྱི་ག་ཚོད་གནང་ཐུབ་ཐུབ། འོ་འདུག་སེ་གནང་། ལྔ། བཞི། གསུམ། གཉིས་དང་གཅིག། འོ་འདུག་སེ་གནང་རེད་བ། འོ་དེ་འདྲ་བྱས་གནང་། ད་ད་རེས་མར་གཟིམ་བྱས་རེད་བ། མར་གཟིམ་ནས་ཨ་ནི་རྐང་པ་ཡར་བཀྱག། དབུགས་ཡར་ལེན། གནམ་ལ་ཡར་བཀྱག། རེད་བ། འོ་འདུག་སེ་བཞུགས། ཨ་ནི་འདུག་སེ་ལྷོད་ལྷོད་བྱས་ནས་བཞུགས། ད་རེས་དེ་ལ་ཞབས་གཡོན་པ་འདི་ཨ་ནི་ཡར་འཐེན། ཞབས་གཡོན་པ་འདི་གཡས་པ་འདི་དགོངས་དག་གཡས་པ་འདི་ཡར་འཐེན། གདོང་ཚུར་ལ་འཐེན། ག་ཚོད་འཐེན་ཐུབ་ཐུབ་འདུག་སེ་ཡར་འཐེན། རྐང་པ་གཡོན་པ་མར་ས་ལ་བཞག་གཡས་པ་ཡར་འཐེན། ལྔ། བཞི། གསུམ། གཉིས་དང་གཅིག་དབུགས་མར་བཏང་། ཕྱག་གཡོན་པ་འདི་གིས་ཞབས་གཡས་པ་འཇུས་བྱས་གཡོན་ཕྱོགས་ལ་གཅུ་རེ་བརྒྱབ། ཞབས་གཡོན་ཕྱོགས་ལ་རྐང་པ་གཅུ་རེ་བརྒྱབ། ཕྱག་གཡས་ཕྱོགས་ལ་ཕར་གཟིགས། ཨ་ནི་འདུག་སེ་རྐང་པ་གཡོན་པ་ཁ་ཐུག་བརྐྱངས། འདུག་སེ་མར་ཞུ། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། དབུགས་མར་བཏང་། ཞབས་གཡས་པ་མར་བརྐྱངས། གཡོན་པ་གནམ་ལ་ཡར་བཀྱག་ཚུར་མདུན་ལ་ཡར། ཡར་སྔོན་ལ་ཚུར། རྐང་པ་ཁ་ཐུག་བརྐྱང་དགོས་རེད། རྐང་པ་སྒུར་རྒྱུ་ཡོད་མ་རེད། སྒུར་ན་ཕན་གྱི་མ་རེད་བ། ཞབས་གཡས་པ་ཁ་ཐུག་བརྐྱངས། གཡོན་པ་ཁ་ཐུག་ཡར་བརྐྱངས་བྱས་གདོང་ཕྱོགས་ལ་ཡར་འཐེན། འཐེན་འཐེན་ཡར་འཐེན། འདུག་སེ་འཐེན། ལྔ། བཞི། གསུམ། གཉིས་དང་གཅིག་དབུགས་མར་བཏང་། ཕྱག་གཡས་པ་འདི་གིས་ཞབས་གཡོན་པ་འཇུས་བྱས་ཨ་ནི་ཚུར་རེད་བ། ཚུར་འདུག་སེ་ཕར་བཞག་དགོངས་དག་དེ་གཡོན་མར་བཞག་བ། ཨ་ནི་ཞབས་འདི་གཡོན་ཕྱོགས་ལ་གཟིགས། གདོང་པ་གཡོན་ཕྱོགས་ལ་གཟིགས། ལག་པ་གཡོན་པ་འདི་གཡོན་ལ་ཕར་བརྐྱངས། འདུག་སེ་ཕར་བརྐྱངས། གཡས་པ་མར་ཁ་ཐུག་བརྐྱངས། ལྔ། བཞི། གསུམ། གཉིས་དང་གཅིག་དབུགས་ཡར་ལེན། ཨ་ནི་འདུག་སེ་གནང་། ཨ་ནི་གྲོད་ཁོག་ལ་ཡར་འདུག་སེ་སྦྱར། གྲོད་ཁོག་ཡར་སྦྱར་རེད་བ། གྲོད་ཁོག་ཡར་སྦྱར་ཡས་འདི་གིས་ཕོ་བའི་མེ་དྲོད་ལ་ཕན་རེད་བ། ཞལ་ལག་འཇུ་ཡས་ལ་ཕན། ཆབ་ཆེན་མང་པོ་ག་རེ་ཞུ་དགོས་རེད། འགག་བསྡད་མཁན་ཚོ་ལ་ཕན། གྲོད་ཁོག་ལ་གེས་དུས་ཕོ་རླུང་མང་པོ་ཡོད་ན་འདི་ཚོ་ལ་ཡང་ཐུགས་ཕན་གསོས་ཀྱི་རེད། ལྔ། བཞི། གསུམ། གཉིས་དང་གཅིག་བྱས། སྐོར་ར་བརྒྱབ། རྐང་པ་གཡས་པ་དེ་གཅིག་གཉིས། གསུམ། བཞི་ཨེན་ལྔ། གཅིག་གཉིས། གསུམ། བཞི་དང་ལྔ། འོ་དེ་འདྲ་གཅིག་གནང་། དེ་ནས་ཞབས་གཡས་གཡོན་གཉིས་ཀ་མར་གཅིག་བཞག་ད་རེས་དེ་ལ་རྐང་པ་གཡོན་པ་མར་ཁ་ཐུག་བརྐྱངས། གཡས་པ་ཡར་བསྐུམ་བྱས། ཨ་ནི་གྲོད་ཁོག་འདི་ལ་འདུག་སེ་མར་སྦྱར་ཐུབ་པ་བྱས། རྐང་པ་གཡོན་པ་ཁ་ཐུག་འདི་གྲོད་ཁོག་གི་ཚི་ལུ་ཞུ་ཡས་ལ་ཡག་པོ་ཡོད་རེད། ཕོ་བ་དང་མཆིན་པ་དེ་ཚོ་ལ་ཡག་པོ་ཡོད་རེད། ལྔ། བཞི། གསུམ། གཉིས་དང་གཅིག་དབུགས་མར་བཏང་། ཞབས་གཡས་པ་མར་བརྐྱངས། གཡོན་པ་ཡར་བསྐུམ། འདུག་སེ་གནང་། ལྔ། བཞི། གསུམ། གཉིས་དང་གཅིག་ཨ་ནི་མར་བཞག་དབུགས་མར་བཏང་། འོ་འདུག་སེ་གནང་། འདུག་སེ་གནང་། ད་རེས་དེ་ལ་ཨ་ནི་རྐང་པ་གཡས་གཡོན་གཉིས་ཀ་ཡར་བསྐུམ་ར། རྐང་པ་གཡས་གཡོན་གཉིས་ཀ་ཡར་བསྐུམ། དབུགས་ཡར་ལེན། ཨ་ནི་ཡར་བཀྱག་ཨ་ནི་རྐང་ཕྱག་གཡས་གཡོན་གཉིས་ཀ་ཨ་ནི་མར་འདུག་སེ་གནང་བྱས། Bridge pose ཟེར་གྱི་རེད་བ། དེ་ཡར་བཀྱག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 ་ག་ཚོད་ཡར་བཀྱག་ཐུབ་ཐུབ་བཀྱག་ལྔ། བཞི། གསུམ། གཉིས་དང་གཅིག་དེ་ནས་ཡར་དེ་འདྲ་གནང་ཐུབ་ན་མཐའ་མ་དེ་ལ་འདུག་བྱས། འདུག་སེ་ཡར་ལངས་ཐུབ་ན། ལྔ། བཞི། གསུམ། གཉིས་དང་གཅིག Exhale དབུགས་མར་བཏང་། མར་བཞག Okay, right to left, left to right, right to left ཟེར་དུས་གཡས་དང་གཡོན་ལ་གཅུས། འོ། ཨ་ནི་དེ་འདྲ་བྱས། འོ་དེ་འདྲ་ཞིག་གནང་ད། ཨ་ནི་དེ་ནས་ཡ་མཐའ་མ་དེ་ལ་ཨ་ནི་ངལ་གསོ་ཅིག་ཕར་སྐྱོན། འོ། དེ་འདྲ་བྱས་བྱས་ཨ་ནི་ད་རིང་གི་ངའི་ཡོ་ག་འདི་འདི་ནས་མཇུག་བསྡུ་བ་ཞུ་གི་ཡིན། གང་ཟེར་ན་ང་ཚོ་དུས་ཚོད་ཨ་ནི། ད་རིང་དུས་ཚོད་ཞེ་དྲག་མེད། ཉི་མ་གཅིག་རང་གཅིག་དེ་ལ་ཡོང་པ་ཡིན། ཨ་ནི་འདི་བྱེད་དུས་དེ་རིང་དགོང་དག་ཡང་མར་ནིའུ་ཡོག་ལ་ལོག་འགྲོ་དགོས་ཀྱི་འདུག་ཨ་ནི་ད་ལྟ་ས་ཆ་ཁ་ཤས་ལ་འཁྱམ་པ་འགྲོ་ཡས་ཡིན་པ། དེ་བྱས་ནས་ད་རིང་དེ་བཞག་གི་ཡིན། རྣམ་པ་ཚོ་ཨ་ནི་ལུས་སྦྱོང་ཡོ་ག་ལ་དོ་སྣང་ཡོད་མཁན་ཚོ་ཚོས་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། རྣམ་པ་ཚོས་ཀྱིས་ཨ་ནི་ལུས་སྦྱོང་ཡོ་ག་འདི་ཨ་ནི་ག་ཚོད་མང་མང་ཅིག་རྩེ་རོགས་གནང་། སོ་སོའི་གི་ལུས་དང་སེམས་ཁམས་གཉིས་ཀ་ལ་དངོས་གནས་ཁོ་རང་བརྒྱ་ཆ་100་ནས་100་ཨ་ནི་ཐུགས་ཕན་གསོས་ཀྱི་ཡོད་རེད། ད་ལྟ་གཟུགས་པོ་བདེ་ཐང་ཡོང་ཡས་དང་མ་འོངས་པ་བདེ་ཐང་ཡོང་ཡས། ད་ལྟ་ནད་གཞི་ག་རེ་ཡོད་རྒྱུ་མང་པོ་ཅིག་རེད་བ། མགྱོགས་པོ་དྲག་ཐུབ་ཡས་ལ་ཡ་ཐུགས་ཕན་གསོས་ཡས་ཀྱི་ད་སོ་སོའི་གི་གཟུགས་པོའི་གི་ཟུངས་སྟོབས་བཟང་དུ་གཏོང་ཡས་དང་དེ་ཚོ་ལ་དཔེ་ཡག་པོ་ཅིག་ཡོད་རེད་ཞུ་རྒྱུ་ཡིན། ད་ད་ག་ཙམ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་གནང་།